ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་དུས་ཙམ་པ། ད་ཡེ་མེན་རྒྱལ་ཁབ་ནང་ལོགས་ལ་ནང་འཁྲུག་གི་ཟིང་ཆ་ཆེན་པོ་ཅིག་ད་འགོ་བཙུགས་པའི་གི་དེ་འདྲའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་8པའི་གི་ཚེས་པ་6ལ་གནས་ཚུལ་ཐོན་པ་རེད་པ། གོང་ཞུས་ད་ཡེ་མེན་རྒྱལ་ཁབ་ནང་ལོགས་ལ་ད་ནང་གི་ཟིང་འཁྲུག་ཆེན་པོ་ཅིག་འགོ་བཙུགས་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ཤག་དེ་དེ་འདྲ་ཡིན་ན་ད། དྲག་ཤོས་ཤོག་ཁག་ཧུ་ཐི་སི་ལབ་ཡ་འདི་གིས་ཡེ་མེན་གི་ད་ས་ཆ་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ། ད་ཤི་བའི་ཆ་ནས་ཡེ་མེན་ཟེར་རྒྱུ་དེ་རྒྱལ་ཁབ་གཅིག་ཡིན་པ་བྱས་ན་ཀྱང་འདིའི་དུམ་བུ་གཉིས་འདྲ་ཅིག་ཆགས་ནས། ད་ལྷོ་ཕྱོགས་ངོས་དེ་ད་ལྟ་དྲག་ཤོས་པ་ཧུ་ཐི་སི་ལབ་ཡ་འདི་གི་སྟངས་འཛིན་འོག་ལ་ཡོད་བསྡད་པའི་གི་གནས་ཚུལ་རེད་དེ་ལབ་པ་རེད། ད་འཛམ་གླིང་གི་རྒྱལ་སྤྱི་གི་ཁས་ལེན་བྱས་པ་ཡང་ན་མཉམ་འབྲེལ་རྒྱལ་ཚོགས་ཁས་ལེན་བྱས་པའི་གི་ཡེ་མེན་གི་སྲིད་གཞུང་དེ་འདྲ་ཡིན་ན་གཙོ་བོ་དེ་ཡར་ལྷོ་ཕྱོགས་ངོས་སུ་ཡོད་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་ཡིན་པ་ཡིན་ནའི་ཁོ་རང་ཚོ་ལ་སྲིད་གཞུང་གི་འོག་ལ་ཡོད་པའི་གི་ཡང་ནང་ལོགས་ལ་ཡིན་ན་དཔེ་ཤོག་ཁག་དང་དེ་འདྲ་གི་ཐོག་ནས་དཔེ་མི་སྲིད་ཀྱི་རྙོག་དྲ་ཚ་བོ་ཆགས་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་ཡོད་བསྡད་པ་ཆགས་འདུག་ལེ་རེད། དེ་ཡིན་ཙང་པ་ད་དེ་འདྲའི་གི་ཁྲོད་ནས་ད་རེས་ཨ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་ཨ་ནི་རྒྱལ་སྤྱི་གི་ངོས་འཛིན་བྱས་པའི་གི་ཡེ་མེན་གི་སྲིད་གཞུང་གི་འོག་ལ་ཡོད་པའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། འདི་དུས་རྒྱལ་ཁབ་གཅིག་གི་ནང་ལོགས་ལ་ད་དུམ་བུ་གཉིས་ཀྱི་ནང་ལོགས་ལ་ཨ་ནི་དམིགས་བསལ་གི་ད་ད་ལྟ་ཟིང་འཁྲུག་དེ་སློང་རྒྱུ་གི་འགོ་བཙུགས་པའི་གི་དྲག་རྒོལ་ཆེན་པོ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ན་མི་འགྲིག་ཅིག་མེད་བསྡད་པའི་གི་གནས་ཚུལ་དེ་འདྲ་ཅིག་ཐོན་བསྡད་པ་ཆགས་བསྡད་འདུག་དེ་ཡིན་པའི་གི་རྒྱུ་མཚན་དེ་ནི་ཨ་ནི་ཡེ་མེན་རྒྱལ་ཁབ་ནང་ལོགས་ལ་ནང་འཁྲུག་གི་ད་འགོ་བཙུགས་པའི་གི་གནད་དོན་ཅིག་ཆགས་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་དེ་རེད་བསྡད་པ། ད་ཡེ་མེན་ཟེར་ཡ་རྒྱལ་ཁབ་གཅིག་ཡིན་པ་བྱས་ན་ཀྱང་འདི་དུམ་བུ་གཉིས་ཀྱི་ཐོག་ནས་ད་ལྟ་ཟིང་འཁྲུག་ད་འགོ་བཙུགས་ནས་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་རེད་འདུག་ད་དེ་དང་འབྲེལ་ཨ་ནི་ད་ཧུ་ཐི་སི་དྲག་ཤོས་དམག་དཔུང་འདིས་གི་དེ་ནི་ཆེས་ཆེ་བའི་གི་དྲག་རྒོལ་ཚབས་ཆེན་འདི་འདྲས་དེ་ནི་ཡེ་མེན་སྲིད་གཞུང་གི་འོག་ལ་ཡོད་པའི་གི་ས་ཆ་མང་པོ་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དང་འབྲེལ་ད་ལྟ་ཧུ་ཐི་སི་དྲག་ཤོས་དམག་དཔུང་གི་མགྲིན་ཚབ་པ་ཡ་ཡ་ས་རི་ལབ་ཡ་འདིས་གི་སྐད་ཆ་བཤད་པ་ལ་ལྟ་བ་ཡིན་ན། ད་རེས་དྲག་རྒོལ་དེ་འདྲ་ཡིན་ན་ཨ་ནི་ཧུ་ཐི་སི་དྲག་ཤོས་དམག་དཔུང་གི་སྒྱོགས་མདེལ་དང་དེ་བཞིན་གྱི་འཕུར་གྲུ་རིགས་མང་པོ་ཅིག་གིས་ཨ་ནི་དྲག་རྒོལ་བྱས་ཡོད་ཚུལ་ཟེར་གི་རེད་པ། དེ་འདྲ་ཅིག་བཤད་ཤག་དེ་དྲག་རྒོལ་བྱེད་ས་གི་ས་ཆ་འདི་ཚོ་ཡིན་ན་ད་གཙོ་བོ་དེ་ཡེ་མེན་སྲིད་གཞུང་འོག་ལ་ཡོད་པའི་གི་དམག་གི་ས་ཚིགས་མང་པོ་ལ་དྲག་རྒོལ་བྱས་ཚུལ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་ཤག་དཔེ་འདྲ་ཆ་བཞག་ན་གོ་མཚོན་ཉར་ས་འདྲ་དང་། དེ་ནི་དམག་སྒར་བསྡད་ས་འདྲ་དང་། ད་དེ་འདྲའི་མང་པོ་ལ་བཤད་ཡོད་པའི་གི་གནས་ཚུལ་འདུག་དེ་ས་ཆ་དེ་ཚོ་ཡིན་ན་ད་ལྟ་ཡེ་མེན་སྲིད་གཞུང་གི་འོག་ལ་ཡོད་པའི་གི་རེག་ལབ་ཡ་འདྲ་དང་། ཨེ་ཨབ་ལབ་ཡ་འདྲ་དང་། ཨ་ཐ་ནི་ཡ་ལབ་ཡ་འདྲ་དང་། དེ་བཞིན་གི་ཨ་ནི་གི་ཡེ་མེན་གི་ཧ་ཅང་གི་ད་ལྟ་ཡེ་མེན་སྲིད་གཞུང་དེ་གི་ཧ་ཅང་གི་གནད་འགག་ཆེ་བའི་ཁོ་རང་ཚོ་གི་ཛ་དྲག་གི་དམག་དཔུང་གི་དམག་གི་དམག་སྒར་དེ་འདྲས། ད་བོད་སྐད་དེ་འདྲས་ལབ་ན་ཕལ་ཆེར་འགྲིག་ས་རེད། དེ་འདྲས་ཅིག་ཡོད་ས་རེད། ད་དེ་ལ་ཡོངས་གྲགས་ཐོག་ནས་Yemeni Emergency Forces Camp ལབ་འདི་འདྲ་ཅིག་ལབ་འདུག་ད་དེ་ཚོ་ནང་ལོགས་ལ་ཨ་ནི་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་ད་དེ་འདྲ་གི་དྲག་རྒོལ་སྤྲང་མོ་ཅིག་བྱས་ཡོང་དུས་དེ་གི་མཇུག་འབྲས་ལ་ག་རེ་བྱུང་འདུག་ཟེར་དུས་ཙམ་པ། ད་དམག་གི་དམག་སྒར་དང་གོ་མཛོད་ཁང་དང་ད་དེ་འདྲའི་དཔེ་མི་སྲིད་ཀྱི་མང་པོ་ཨ་ནི་ཅིག་གཏོར་རྒོལ་གཏོང་རྒྱུ་དང་རྨས་སྐྱོན་བྱེད་རྒྱུ་གི་ད་དེ་འདྲ་གི་གནས་ཚུལ་བྱུང་ཡོད་པའི་གི་གནས་ཚུལ་ཆགས་པ། ཨ་ནི་དམག་མི་གི་རླངས་འཁོར་མང་པོ་གཏོར་སྐྱོན་གཏོང་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་དང་། དམག་གི་དམག་སྒར་ཡིན་ཚར་དུས་འདི་ནང་ལོགས་ག་རེ་ཡོད་པ་ཡིན་ན་ད་མང་པོ་ཅིག་ལ་གཏོར་རྒོལ་ཧ་ཅང་ཚབས་ཆེན་གཏོང་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་དེ་དང་མཉམ་དུ་ལ་ཨ་ནི་དམག་མི་38ཙམ་བསད་པ་དང་29ཙམ་རྨས་སྐྱོན་གཏོང་ཡོད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། ད་དེ་འདྲ་ཡིན་ན་ལོ་མང་པོ་གི་ནང་ལོགས་ལ་བྱུང་མ་མྱོང་བ་གི་ཆེས་ཚབས་ཆེ་བའི་གི་དྲག་ཤོས་པ་ཧུ་ཐི་སི་གིས་ཨ་ནི་ཡེ་མེན་སྲིད་གཞུང་འོག་ལ་ཡོད་པའི་གི་དམག་གི་དམག་སྒར་ལ་དམིགས་བསལ་གྱི་ད་ས་ཆ་དེ་ཚོ་དམག་གི་དམག་སྒར་གཙོས་པའི་གི་ས་ཆ་དེ་ཚོ་ལ་དྲག་རྒོལ་བྱས་པའི་གི་གནད་དོན་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ད་དེ་འདྲ་ཡིན་ན་ད་ཅིག་བཤད་རྒྱུ་ཤེས་མཁན་འགའ་སྐད་ཆ་ལབ་པར་ལྟ་བ་ཡིན་ན། ད་ད་ལྟ་ཧུ་ཐི་སི་དྲག་ཤོས་དམག་དཔུང་གིས་སོ་ཏི་ཨ་ར་བི་ཡ་ནང་ལ་ད་ཁོ་གཉིས་བར་ལ་གནད་དོན་མང་པོ་ཅིག་ལྷག་ནས་དྲག་རྒོལ་བྱེད་རྒྱུ་དེ་འདྲ་གི་གནས་ཚུལ་བྱུང་ནས་མི་རེད། ད་སོ་ཏི་ཨ་ར་བི་ཡ་ཙམ་མ་ཟད་པའི་གི་འདི་ཡི་གི་ཨ་ནི་ཁྱིམ་མཚེས་རྒྱལ་ཁབ་དེ་ཚོ་ལ་དམག་དཔུང་གི་ད་དྲག་རྒོལ་བྱེད་དེ་ཚོ་རྒྱ་སྐྱེད་བྱེད་རྒྱུ་གི་རང་བཞིན་གྱི་གནད་དོན་ཅིག་ཆགས་པ་དང་། འདི་འདྲ་ཡིན་ན་ལོ་མང་པོ་ནང་ལོགས་བྱུང་མ་མྱོང་བ་གི་ཡེ་མེན་ནང་ལོགས་ཀྱི་ཟིང་ཆ་ཆེ་ཤོས་ཅིག་འགོ་བཙུགས་པའི་གི་དེ་འདྲའི་གི་གནས་ཚུལ་བཤད་ཉེན་ཡོད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ལབ་དུས་ཙམ་པ་ད་ད་ལྟ་ཡེ་མེན་གྱི་སྲིད་གཞུང་གི་འོག་ལ་ཡོད་པའི་གི་ས་ཆ་མང་པོ་གཙོ་བོ་དེ་དམག་གི་དམག་སྒར་ནང་ལོགས་ལ་ཧུ་ཐི་སི་དྲག་ཤོས་དམག་དཔུང་གི་དྲག་རྒོལ་འདི་བྱེད་ཀྱི་ཡིན་ན། ད་ཆེས་ཚབས་ཆེ་བའི་གི་ལོ་མང་པོ་ནས་བྱུང་མ་མྱོང་བ་གི་ནང་ཁུལ་གི་ད་ཁོ་རང་ཚོ་གི་དམིགས་བསལ་གི་ཆི་ཟེར་དགོས་རེད་པ་ཅིག་ཟིང་འཁྲུག་ཆེན་པོ་ཅིག་འགོ་བཙུགས་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་ད་འོ་ན་ཨ་ནི་ཅིག་ཁོ་གཉིས་རྒྱལ་ཁབ་གཅིག་ཡིན་པ་བྱས་ཏེ་དུམ་བུ་གཉིས་ཡིན་པ་ཡིན་ན་ཀྱང་། ཨ་ནི་ཅིག་ཧུ་ཐི་སི་དྲག་ཤོས་དམག་དཔུང་འདི་གིས་ཡེ་མེན་སྲིད་གཞུང་གི་ཐོག་ལ་ག་རེ་བྱས་ནས་ད་དྲག་རྒོལ་བྱས་རེད་ཟེར་གྱི་ཡོད་རེད་པ། ད་དེ་དང་འབྲེལ་བའི་གི་ཐོག་ནས་བཤད་ཡོང་དུས། ཨ་ནི་ཡེ་མེན་གི་སྲིད་གཞུང་ལ་ད་ ད་ལྟ་ཧུ་ཐིས་དྲག་ཤོས་དམག་དཔུང་གི་སྐྱོན་བརྗོད་ག་རེ་བྱེད་ཀྱི་འདུག་ཟེར་དུས་ཙམ་པ། ད་དེ་སྔོན་སོ་ཏི་ཨ་ར་བི་ཡ་དང་དེ་ནས་ཡེ་མེན་ནང་ལོགས་ལ་ཡོད་པའི་གི་ལྷོ་ཕྱོགས་སུ་ཡོད་པའི་གི་ལྷོ་ཕྱོགས་ཀྱི་དབང་སྒྱུར་དེ་གཉིས་ད་ལྟ་ད་དྲག་ཤོས་པ་ཧུ་ཐིས་ཁོ་གཉིས་བར་ལ་རྩོད་གཞི་ཆགས་ནས། དེ་ནས་རྗེས་ལ་དྲག་རྒོལ་མང་པོ་ཞིག་རེད་ཞེས་གྲུ་གཟིངས་ལ་གཏོར་རྒོལ་གཏོང་རྒྱུ། དེ་འདྲ་གི་གནས་ཚུལ་ཆགས་པ་ལས་མེད་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་གནས་ཚུལ་བྱུང་དུས་དེ་ནི་སོ་ཏི་ཨ་ར་བི་ཡ་ཡིན་ནམ། ཨ་ནི་དེ་ལས་སྤོབས་པའི་གི་ཁོ་རང་ཚོ་གི་ནུབ་ཨེ་ཤི་ཡ་མངའ་ཁུལ་རྒྱལ་ཁབ་མང་པོ་མཉམ་རུབ་ཀྱི་ཐོག་ནས་ཧུ་ཐིས་དྲག་ཤོས་དམག་དཔུང་ལ་ཁ་གཏད་བཅག་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་ནས། ཁོ་གཉིས་ཀྱི་གནས་ཚུལ་དེ་ཨ་ནི་ཆི་ཟེར་གི་རེད་གོ། ཛ་དྲག་ཇེ་ཆེ་དྲག་རྒོལ་དུ་དེ་འདྲ་བྱས་ཡོང་ནས་གནས་ཚུལ་ཐོན་དེ་ལས་རེད། ད་དེ་འདྲའི་གི་འོག་ནས་དེ་ནི་སོ་ཏི་ཨ་ར་བི་ཡ་གི་དམག་དཔུང་ཧ་ཅང་ཆེན་པོ་དེ་འདྲས་ཨ་ནི་ཡེ་མེན་གྱི་སྲིད་གཞུང་གི་དབང་སྒྱུར་འོག་ལ་ཡོད་པའི་གི་ས་ཆ་དེ་འདྲས་མང་པོ་ནང་ལོགས་ལ་ཨ་ནི་ཆི་ཟེར་གི་རེད་གོ་ཅིག་འཛུགས་སྐྲུན་བྱེད་ཀྱི་ཡོད་པའི་གི། ཡང་ན་དམག་མི་མང་པོ་ཅིག་དེ་ནང་འདྲེན་འཇོག་བྱེད་ཀྱི་ཡོད་པའི་གི་གནས་ཚུལ་བཤད་པ་ཅིག་ཆགས་འདུག་ད་ལྟ་ཧུ་ཐིས་དྲག་ཤོས་དམག་དཔུང་བཤད་པ་ལྟ་བ་ཡིན་ནམ། ད་དེ་ག་རེ་བྱས་ནས་རེད་ཟེར་དུས་ཙམ་པ། ད་ཡེ་མེན་ཟེར་རྒྱུ་དེ་རྒྱལ་ཁབ་གཅིག་ཡིན་དུས་ཨ་ནི་ལྷོ་ཕྱོགས་དང་བྱང་ཕྱོགས་གཉིས་རེད་འདུག་ད་བྱང་ཕྱོགས་ནང་ལོགས་ལ་ད་ད་ལྟ་ཡེ་མེན་སྲིད་གཞུང་གི་དབང་སྒྱུར་དེ་དུས་འདི་གི་ནང་ལོགས་ལ་དེ་ནི་སོ་ཏི་ཨ་ར་བི་ཡ་གི་དམག་མི་མང་པོ་ཞིག་འདྲེན་འཇོག་བྱས་ནས། དེ་ནི་མ་ཧུ་ཐིས་དྲག་ཤོས་དམག་དཔུང་ཐོག་ལ་དྲག་རྒོལ་ཚབས་ཆེན་བྱེད་རྒྱུ་གི་དེ་འདྲ་གི་གྲ་སྒྲིག་བྱེད་ཀྱི་འདུག་དེ་ཡིན་དུས་ཙམ་པ་ཨ་ནི་ཡེ་མེན་སྲིད་གཞུང་དེ་གིས་སོ་ཏི་ཨ་ར་བི་ཡ་ལ་ཨ་ནི་ཁོ་རང་ཚོ་གི་ཐོག་ལ་དྲག་རྒོལ་བྱེད་རྒྱུ་དེ་འདྲའི་རོགས་པ་བྱེད་ཀྱི་འདུག་དེ་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཁོ་རང་ཚོ་གི་འདི་རྩ་བ་ཉིད་ནས་ཁས་ལེན་གི་མེད་ཟེར། ད་དེ་འདྲ་གི་ཉེས་འཛུགས་འོག་ནས་ཨ་ནི་དྲག་རྒོལ་ཚབས་ཆེན་འདི་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་རེད་འདུག་དེ་ཡིན་ཙམ་པ་ད་ད་ལྟ་གནས་ཚུལ་ག་རེ་ཆགས་འདུག་ཟེར་ཙམ་པ། ད་ནུབ་ཨེ་ཤི་ཡ་གི་མངའ་ཁུལ་ནང་ལོགས་གཙོ་བོ་ད་ཨ་མི་རི་ཀ་དང་ཨི་རན་གཉིས་དེ་དམག་འཁྲུག་བརྒྱབ་ནས་བཟུང་། ད་དེའི་གི་ཤུགས་རྐྱེན་གི་འོག་ནས་དེ་ནས་ཡེ་མེན་ནང་ལོགས་ཡོད་པའི་དྲག་ཤོས་པ་ཧུ་ཐི་སི་དང་སོ་ཏི་ཨ་ར་བི་ཡ་གཉིས་བར་ལ་དྲག་རྒོལ་བྱེད་རེས་བྱས་པའི་གི་གནས་ཚུལ་དེ་འདྲས་བྱུང་། ད་ད་ལྟ་ཡིན་ན་ཡེ་མེན་ནང་ཁུལ་ལ་ཨ་ནི་ཟིང་འཁྲུག་དེ་ད་དམིགས་བསལ་གྱི་འགོ་བཙུགས་ཀྱི་གནད་དོན་དེ་ཚོ་ཡིན་ན། ད་ཀྱི་ཕ་ནི་གི་ཁུལ་ལ་དམག་འཁྲུག་དེ་རྒྱ་སྐྱེད་ཇེ་ཆེ་འགྲོ་གི་དམིགས་བསལ་གྱི་ཛ་དྲག་གི་གནས་ཚུལ་ཅིག་ཆགས་བསྡད་པ་ཟེར་གི་རེད་བ། དེ་འདྲ་དང་ལྷག་པར་དུ་ཡེ་མེན་ནང་ལོགས་ལ་ད་ཅི་བྱས་ན་ཧ་ཅང་གི་ཚབས་ཆེ་བའི་གི་ཡང་ཟིང་འཁྲུག་གྲང་མོ་དེ་འདྲ་ཅིག་ཡོང་ངེས་པའི་གི་གང་ལྟར་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཙམ་པ་གནད་དོན་དེ་དང་འབྲེལ་རྗེས་ཤོག་གནས་ཚུལ་སོང་ན་ང་ཚོ་མཉམ་ལྟ་དང་ཡང་ལོག་ཤེས་འོང་ལྟ་ནས་གསར་པ་ཤེས་རྒྱུ་གི་རིགས་དེམ་དེ་ཡོང་བསམ་འདུག་དེ་འདྲ་ཡིན་འདུག་ཅེས།